དེ་མོན་མི་མང་ཡོངས་སུ་ཤར། རྒྱ་གར་ལྷོ་ཕྱོགས་སེ་ར་ཆོས་སྒར་ནས་འོག་མིན་དགེ་བཤེས་བློ་བཟང་ཆོས་དར་ཡོངས་སུ་ཤར། བླ་ནས་ཐུན་མོང་སྦྱར་སེ་གསོལ་བ་བཏབ་རྒྱུ། གསོལ་འདེབས་སྐམ་ཁ་དེ་ཞུ་རྒྱུ་ནོ། ཡོངས་སུ་སི་འུ་སབ་སབ་དེ་ཡ་སན་ཡ་གནང་པའི་ཉག་ཞུ་དུ། ད་གཟིགས་ཏོག་ཞུ་དུ་ཡིན་ན། ད་ང་དང་མ་ནུབ་པ་ཆེ་སྤྱན་རས་གཟིགས་ཀྱི་གདུལ་ཞིང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནང་གི་སྨོན་ལམ་སྣ་ཁ་བརྒྱད་བཏབ་ཡ། སངས་རྒྱས་སྟོང་སྐུ་ན་ན། ཨོ་ཡ། ཨེ་ནི་ལུང་པ། སེམས་ཅན་གྱི་བདེ་སྐྱིད་ཆ་ཚང་ཨ་ནི་འཕགས་པ་སྤྱན་རས་གཟིགས་སི་གཟིགས་རྒྱུ། དཔེ་ན་སི་ཡུལ་ཐར་པའི་ལམ་ཡ་འདྲེན་རྒྱུ་དཔེ་ན་སི་ཞལ་བཞེས་གནང་། ཨ་ནི་མནའ་སྐྱེལ་དམ་བཅའ་ངོ་ཐོག་དེ་ཡ་དཔེ་ན་སི་ཞལ་བཞེས་གནང་ལུང་པ་དེ་ཡིན་པོར། ཨི་ཅེ་བསྟན་སེ་ད་ང་དང་དེ་ལུང་པ་ནས་ང་ད་མི་ནས་རྒྱ་གར་གཞུང་དང་མི་མང་དམངས་གཙོ་རྒྱལ་ཁབ་ནས་མི་མང་རང་དབང་མི་མང་ཤར་གཏམ་མེ་ལེང་ལེང་བྱས་མི་མང་སི་འདོད་པ་ནོ་འཇོན་ཐང་ནོ་འཐུས་མི་ཡར་བཀོད་ཡ་ཨི་ད་དུས་ཚོད་ཏོག་ཙམ་དབང་དུ་མ་ཨི་ཅེ་ཐོག་ད། ཡོངས་སུ་ཞེས་ཞུ་རྒྱུ་བྱས། ང་དང་ཡོངས་སུ་འཕགས་པ་སྤྱན་རས་གཟིགས་གདུལ་ཞིང་ང་སྐྱེས་སོ། ཕ་མ་འཕགས་པ་སྤྱན་རས་གཟིགས་ཞེས་དད་པ་ནོ། བུ་ཚ་ཤ་སྟག་ཡིན་པོར། ཨི་ནི་ཨི་ཅེ་བསྟན་སེ་ཡོངས་སུ་སི་རྒྱལ་བ་རིན་པོ་ཆེ་སི་བཀའ་སློབ་རབ་དང་རིམ་པ་གསུང་ངོ་ནོ། ཡོངས་སུ་སི་སབ་སབ་དེ་གནང་པའི་ཉག་སེ། ད་ང་དང་འོས་ཤོག་ཉེ་མཁན་ཆེ་སྟོད་མེ་ལེང་ལེང་ཆེ། ཨེ་ནི་རང་མི་མང་སི་འདོད་པ་ནོ་འཐུས་མི་དེ་དུས་བཀའ་གཏུམ། ཨེ་ཅིག་ཐོག་དེ་ནི་དེ་སི་ཨེ་ནི་འདོད་པ་མི་མཐུན་ནོ་སྣ་ཁ་མང་དེ་ཤོང་ཡ་ཨེ་ཅིག་ཐོག་ཨེ་ནི་ཐོར་སུར་ང་རྒྱལ་ཕྲག་དོག་སྐྱེ་རྒྱུ་བ། ང་རྒྱལ་ཕྲག་དོག་ཐོག་ད་གང་ཆེ་མི་ནང་ཤར་ཐོར་ཨེ་ནི་མ་སེམས་མ་ཕོ་གཡོར་དེ་ཤར་ཕྱོགས་ལང་གི་དུ་མོ་འུ་དེ་འདི་ཡོངས་སུ་སི་ཨེ་ནི་བས་མ་གནང་བོ་ཡག་སེ་ང་དང་། རྒྱལ་བ་རིན་པོ་ཆེ་སི་མར་བཀའ་སློབ་གནང་བའི་ནང་མུར་ད་ལུང་པ་ང་དང་འུ་ཚོ་རྟ་མགྲིན་ཡང་གསང་ཤར་གསོལ་བ་བཏབ་དང་ད་ལུང་པ་གི་ལྷ་ཆེ་སྤྱན་རས་གཟིགས་ཞི་བ་ཐིག་ནི་ཁྲོ་བོ་དེ་ནས་ཡིན། ཨ་ནི་ད་ཁྲོ་བོ་ཆེ་རྟ་མགྲིན་ཡང་གསང་རྟ་མགྲིན་གྱི་རྣམ་པ་སྟོན་སྟངས་མེ་སྨུག་ལུ་སུ་སྣ་ཁ་གཡོར་ནོ་ཡིན་པར། ཨེ་ལྕགས་པོ་ད་དཔེར་ན་ང་དང་འུ་ཚོ་མེན་རང་རྟ་དབང་ཉག་རྒྱལ་བ་ལྔ་པའི་རྟགས་བསྐྱེད་སྟེགས་བསྐྱེད། རང་ཤུགས་སི་དཔེར་ན་ཝང་ཝང་གྲེ་མེ་ས་ཅི་ཡིན་པས་ན་རྟ་དབང་ཉག་རྒྱལ་བ་ལྔ་པའི་བ་ཡ་ཐོ་བོ་ནོ་ཡིན་པོ། ཨ་ནི་སློབ་དཔོན་རིན་པོ་ཆེ་སངས་རྒྱས་གཉིས་པོ་སློབ་དཔོན་རིན་པོ་ཆེ་སི་བི་ཀི་མ་ཅོང་ཉག་གཏེར་དེ་ཆ་མ་ནུ་ཕི་སུ་ཕི་མེ་ས་ཆ། ཨ་ནི་རྩྭ་ཤིང་ནགས་ཚལ་ལ་སོགས་པ། ཨ་ནི་ཕུན་སུམ་ཚོགས་པ། ལུང་པ་ནས་ང་ཨ་ནི་ལྗོན་ཤིང་འུ་ཚུན་སི་བའི་ཕྱུག་པའི་གི་ཆ་ནས་ཀི་མ་ཅོང་ཉག་ཐོ་མིང་དེ་ཡིན་པོར། ཨེ་ལྕགས་པོར་ད་ཨ་ནི་འོས་ཤོག་ཆེ་བོད་ལོག་པོར། ཨ་ནི་འདོད་པ་མི་མཐུན་ནོ་ནས་ཡི་ཤོང་ཡ་ཆེ་ཐོར་ཐེང་ཚུར་ཐེང་ཡ་དེ་རེ་ཀི་མུར་ཨེ་ཆེ་ནི་མྱོང་ཚོར་སི་ཁ་ངན་ཚིག་ངན། ཨ་ནི་འོ་དེ་བཤད་ཁྲིད་མི་ནུ་དེ་ཡ་ཡ་མྱོང་ཚོར་སི་རྒྱལ་བ་རིན་པོ་ཆེ་གསུང་བ་ནང་རང་ཤ་གནོད་སྐྱེལ་མཁན་དགྲ་དེ་ཡིན་ན་ཡི་ཅར་ཡ་རྟ་མགྲིན་ཡང་གསང་སྔགས་སྒྲུབ་པོ་ཡིན་ན་ཡི་ཅར་ཁོང་རྩི་ཡ་བེ་ཤར་སེམས་ངན་ལོག་སྐྱོ་བསམ་ཡ་ཁོང་རྩི་ཡ། ཨོ་ཡ་མ་བསམ་མོ་ཡ་ཡ་བེ་ཤར་སྙིང་རྗེ་སྐྱེད། ཨ་ནི་རྟ་མགྲིན་ཡང་གསང་ཁྲོ་བོ་ཡིན་པོ་རྟ་མགྲིན་ཡང་གསང་ཁྲོ་བོ་ཆེ་ནད་ང་ཚུད་སེམས་ནད་ང་མུར་ཚུད་ཀྱིན་ཕིད་ཀ་སྙིང་རྗེ་སྐྱེད་ཡ་སྙིང་རྗེ་སྒོམ། ཨ་ནི་རྟ་མགྲིན་ཡང་གསང་སྔགས་རེ་ན་ཡིན་པོ་ཨ་ནི་འཕྲིན་ཆེ་རྒྱས་བསྡུས་ཡོད་ནོ་མུར། ཨོ་ཡ་མདོར་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་དྲུག་པ་རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་ལོ་7་བཞེས་ཟླ་བ་དང་པོ་ཚེས་1་བྱས། ཨ་ནི་ཚོགས་ན་ཧ་དེ་ན་སེ་མཛད་གནང་བ་ནོ་རྟ་མགྲིན་ཡང་གསང་འཕྲིན་ཆེ་ད་འཕྲིན་ཆེ་སྣ་ཁ་ཡོད་ནོ་འཕྲིན་ཆེ་དོན་ན་ཡིན་པོ་སྔགས་ས་ན་ཡིན་པོ་ཐོད་ཁ་རང་ཤ་གནོད་སྐྱེལ་མཁན་དགྲ་ཆེ་ཤར་རང་སེམས་མི་ཤིན་ཏུ་འོ་དོ་དགྲ་ཆེ་ཤར་ཨ་ནི་ཁོང་རྩི་ཡ། སེམས་ངན་ལོག་སྐྱོ་བསམ་ཡ་ཨོ་ཡ་སྔགས་མི་རེ་ནས་ཡང་། སྙིང་རྗེ་སྐྱེད་དེ་ཨ་བེ་ཤ། ཨེ་ཤི་རྟ་མགྲིན་ཡང་གསང་སྒོམ་ཡ་སྔགས་རེ་ནང་ཉག་ཨོ་ཡ་གསུང་ནོ་མི། ཨི་ཤི་ད་མྱོང་ཚོར་སི། དེ་ང་དང་ནམ་རྒྱུན་ནི། ཁོང་ཚོ་ང་རྒྱལ་ཕྲག་དོག་ཁོང་ཁྲོ་ཉེ་མཁན་སྒོམ་སུ་བོ་ཅིག་གི་རྐྱང་ལང་གི་སུ་བོ་ཅིག་གི་དེར་རང་དབང་མི་ནུ་ཨོ་ཡ་ཤོང་ཧྲ་དུ་མ་ཨེ་ཆེ་རང་སེ་གཟབ་གཟབ་དེ་བསམ་མཐོང་ཡ་མ་ཡང་ན་ཐོད་ཁ་གནོད་ཀྱི་བསམ་བསམ་ནས་བསམ་བློ་ཨི་མཐོང་འཁོར་ལོ་ཅིག་གི་ཨེ་ནི་རྟ་མགྲིན་ཡང་གསང་སྔགས་མཁན། འཕྲིན་ཆེན་དོན་ནོ་ཅིག་གིས་ཨེ་ནི་འཕྲིན་ལས་སྒྲུབ་ཀྱི་བཀའ་ཡིན་པར། ད་འཕྲིན་ལས་རང་ཤར་དོན་དག་ཆེ། ཕན་ཚུན་ནས་ཀ་སི་རང་ཤར་དོན་སི་ལ་བསྟོད་པ་ཐོན་ནུ་རང་དོན་དག་འགྲུབ་རྒྱུག་ཆེ་སི་ཡག་པོ་སོང་ཉིན་ཨ་ནི། མ་ཎི་བགྲང་ན་ཡིན་པོར་རྟ་མགྲིན་སྤྱན་རས་གཟིགས་ཞི་བ། ཁྲོ་བོ་རྟ་མགྲིན་ཧྲཱིཿ་བཛྲ་ཏྲོ་ཏ་ཧ་ཡ་གྲཱི་བ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ་ཉན་འུ་ས་འོ་ཡིན་ནས་ཨ་ནི་སྙིང་རྗེ་སྒོམ། ཐོད་དཀར་ཕྱི་ནང་ཞེས་སྙིང་རྗེ་ཨ་བསམ། རང་གི་ཨ་ནི་ད་མྱོང་ཚོར་ཤ་རུས་ཐི། མོན་མི་རིགས་ཡིན་པ་ཐི། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སློབ་མ་ཡིན་པ་ཐི། མྱོང་ཚོར་གྱུར་ཚར་བ་ཡིན་པོར་སྙིང་རྗེ་ཨ་བསམ། ཨ་ནི་དཔེ་ཡིན་ནས་པའི་ཐོག་སོར་རང་སའི་ཁ་ངན་ཚིག་ངན་ཤ་དུ་ཡིན་ནས། སྙིང་རྗེ་སྐྱེད། རང་སའི་ཐོར་འུ་དེ་ཤ་ཆོ་རུ་ཡིན་ནས་རྒྱལ་པོ་སྐྱེད་ཀྱ། ཡོང་སའི་ཕན་ཚུན་ནས་ག་སི། ཨེ་ནི་ང་དང་འུ་རང་འདོད་པ་ནོ། མི་མང་སི་ལ་ང་དང་ཐུ་མི་ཅི་ཡ་ཀོ་རྒྱུག་ཆེ་མྱོང་ཚོར་སི་ཡ། རྟ་མགྲིན་ཡང་གསང་སྔགས་རི་ནང་འཕྲིན་བཅོལ་ས་ནས་ད་སྙིང་རྗེ་རང་སྒོམ་ཡ། འུ་ད་གྲུབ་པོ་ཡིན་ན་དེར་ཆ་མི་འདུག་གྲོགས་འཕྲིན་ལས། རྣམ་དག་ནུ་ཡིན་པོར་ཁོང་ཚེ་ཡ། གྲུབ་པོ་ཡིན་ན་ཨ་ནི་དོན་དག་མི་འགྲུབ་ཏུ་ཡིན་པ་ང་དང་མྱོང་ཚོར་སི་ཁྱེད་ནུ་ནང་གོ་སོ་རྒྱན་ལྡན་དག་ཨུ་ཅི་མོར། འུ་ད་མྱོང་ཚོར་སི་ཨེ་ནི་ང་དང་རང་འདོད་པ་ནོ་དོན་དག་ཞིག་ལམ་འགྲོ་རེ་རྒྱུ་དོན་དག་ཆེ་ཕན་ཚུན་ནས་ག་ཞིག་ཨེ་ནི་རྟ་མགྲིན་ཡང་གསང་ཨེ་ནི་འཕྲིན་བཅོལ་སྐུ་བཞི་བདག་ཉིད་ཉག་ས་ཀམ་བླི་བླི་ཡོད། ཤོ་ལོ་ཀ་ཅི་ཡོད་དེ་ནོ་མོ། འུ་ས་ན་དེར་ཆ་མོ་ནི་འཕྲིན་ལས་མྱུར་ནོ་ཡིན་པོར། ཡིད་མི་ནུག་ཨེ་ནི་སྔགས་རང་ས་ནས་འཕྲིན་ལས་མྱུར་ནོ་ཡིན་པོར། ཨེ་ནི་དཔེར་ན་འཕྲིན་བཅོལ་ནས་ང་རང་ནོ་མོ། མང་བཀུར་ཆབ་སྲིད་རྩ་བ་རབ་བརྟན་ཅིང་། ཉག་ས། སྐྱེ་བ་རིམ་བྱས་སེ་འཕྲིན་བཅོལ་ནས་ང་ཨོ་ཡ་གསུང་ངོ་ནོ་ཡིན། མང་བཀུར་ཉིན་ནས་ད་མི་མང་ཤ་འདོད་པ་ནོ་གོ། སྲིད་ཀྱི་ཨེ་ནི་པའི། རྩ་བ་ལྟེམ་ར་སུ་ཤོར་བ་ནི་མི་མང་རང་སྲིད་པའི་མི་མང་ཤར་ཡ་རང་དབང་ནོ་སྲིད་ཀྱི་ཐོབ་ཐང་རང་དབང་འདྲ་མཉམ་ནོ་སྲིད་ཀྱི་ཨེ་ནི་རྩ་བ་ལྟེམ་འདི་བཙུགས་ཏེ་ཡོད། རྩ་བ་ལྟེམ་རེ་ཡོད། ཨ་ནི་གྲོགས་འཕྲིན་ལས་གནང་བའི་ཉག་གསུང་ནོ་ཡིན། མང་བཀུར་ཆབ་སྲིད་རྩ་བ་རབ་བརྟན་ཅིང་། ཕུན་ཚོགས་ལུགས་ཟུང་ཉག་ཕུན་ཚོགས་ལུགས་ཟུང་ཉེ་ན། ཆོས་དང་སྲིད་ནི་ཀ་ཟུང་འབྲེལ་ཐོག་ལུམ་པ་ནི་ང་མངའ་ཐང་རྒྱས་པ་ཤོག་ཉག་གྲོགས་འཕྲིན་ལས་གནང་བའི་ཉག་གསུང་ནོ། ཨི་ལྕགས་པོ་ད་མྱོང་ཚོར་སི། ལུམ་པ་ནི་ང་ད། བེ་ནང་རང་སི་མི་སུ་ཀ་སི་ཐུད་མེད་དེ་ཡོད་ཅི། ཨེ་ནི་བེ་ནང་སི་ཐུད་དེ་ཡོད་ཡ་རྒྱུ་ཉག་བེ་ནང་སི། སྨོན་ལམ་སྣ་ཁའི་སངས་རྒྱས་སྟོང་ཀུན་ན་སྨོན་ལམ་སྣ་ཁའི་གྱེར་ཏེ་ནས་ང་ཐི་ཨུད་ནོ་ཡིན་པ་དང་། ཨི་ལྕགས་པོ་ད་མྱོང་ཚོར་སི་འཕགས་པ་སྤྱན་རས་གཟིགས་རང་ཤར་སོང་ང་བཏབ་ཡ། ཨེ་ནི་སྔགས་བསྟན། འཕྲིན་བཅོལ་དོན། ད་ཞབས་བརྟན། ཨེ་ནི་དུང་དུང་ཁྲོང་ཁྲོང་ཡོད་སི་ཨུ་ཚིམ་དེ་གྲུབ་མེད་དེ་གྱུ། ད་ཨུ་གྲུབ་པོ་ཡིན་ན་ཚེ་དེ་གྲོགས་འཕྲིན་ལས་མྱུར་ཤོག་དེ་ནོ་ཡིན་པ་དང་། དེ་ལུམ་པའི་གི་ང་དང་སྐྱེ་ནས་བཟུང་ད་ལྷག་པའི་ལྷ་མཆོག་སྤྱན་རས་གཟིགས་ཨུ་ང་དང་ནི་འབྲེལ་བ་བྱུང་སོང་། ཨི་ཅི་བསྟན་སེ་བེ་ནང་སི་མནའ་སྐྱེལ་དམ་བཅའ་ནི་ང་ཡི་བེ་ནང་སི་ཨ་ནི་བེ་དྲན་ཐབས་ཡ་ཡོད། བེ་ནང་སི་ཁས་ལེན་དམ་བཅའ་ནོ། བསྟན་སེ་ང་དང་སི་ཨི་གྲུབ་པོ་ཡིན་ན་རང་ཤར་ཨ་ནི་གནོད་པའི་ཡིན་ནི་ཞིག་བསྟན་ཤོག་བྱ་བ་ལམ་འགྲོ་འཐེན་ཤོག་རང་གི་དོན་དག་ཞིག་གྲུབ་བསྟན་ཤོག་ཨུ་ཏན་ཏན་རུ་དུ་མུར། ཨ་ནི་སྐུ་བཞི་བདག་ཉིད་ཉེ་མཁན་ཤོ་ལོ་ཀ་ཅི་ཡོད་ཅི་ཀམ་བླི་བླི་ཡོད། སི་ལ་སྐུ་བཞི་བདག་ཉིད་ཉེ་དུ་མུར། ཨི་ཅི་སྟོང་ཚར་ཁྲི་ཚར། གོ་བསགས་ཏེ་ཡོད་དེ་ང་དང་ཞིག་དོན་དག་ཨི་གྲུབ་དུ་མུར། ཨི་ཅི་བླ་མ་ཨུ་འདུལ་ལ་ངོར་ཡིན་ནི་ཨི་ཏང་སི་ཐེ་སོས། སད་དེ་ཞི་བདེ་ཐོག་ཨ་ནི་མེ་ལེམ་དང་དེ་སྟོན་ཡ། རྒྱལ་བ་རིན་ཆེན་བཀའ་ཤིས་གསུང་ཡ་ཡ་ལེམ་དང་སྟོན་ཡ། ཨེ་ཤི་འུ་ཚོ། རྟ་མགྲིན་ཡང་གསང་འཕྲིན་བཅོལ་ཚོ་ནང་དོན་སྔགས་ཚོ་ནང་དོན། རང་བཞིན་གྱི་དཔེར་ན་འཕྲིན་ལས་གྲུབ་པོ་དེ། ར་ཏེ་ཡུལ་ནོ་ཡིན་པར། ང་དང་སི་ཡིད་ཆེས་རར་མེད་དེ་དུ། ང་དང་སི་གྲུབ་པ་དོན་གཉེར་གྱི་བརྩོན་པ་ཅིག་ཨུ་ཚིམ་དེ་ཡག་མེད་དེ་ཡུལ་བསྟན་སེ་ང་དང་སི་གྲོགས་འཕྲིན་ལས་ཆོས་གྲུབ་མེད་དེ་དུ། རྒྱལ་བ་རིན་ཆེན་སའི་བཀའ་སློབ་རབ་དང་རིམ་པ་གནང་བ་ནོ་ཡིན་པར་ད་མྱོང་ཚོར་སེ་ངས་ཤུར་མོག་སོ་མྱོང་ཚོར་དེ་མཁྱེན་ནུ་མཁྱེན་སར་ཡིན་པར། ད་སྤྱན་རས་གཟིགས་སུ་གྲུབ་དར་ཆ་མ་ནུ་རྟ་མགྲིན་ཚུ་ཨ་ཡ་དར་ཆ་མ་ནུ་གྲུབ་ཡ། ཡིན་ནོ་ཡིན་ན་མི་ནང་ཤ་མ་ཤད་གོ་སོ་ཡིན་ན་རང་དབང་ལམ་སང་པའི་བླ་མ་ཡོད་ཤད་དེ་ཡོད། འུ་འདི་གྲོགས་འཕྲིན་ལས་གྲུབ་རྒྱུ་ནོ་ཡིན་པར་ད་གང་ལྟར་ཀྱང་ད་གནོད་པ་ཨུ་ལས་ཤི། དེའི་ནོ་ག་དུས་སྙིགས་མ་དུས་ཚོད་དུ་ཨུ་འདུན་ག་གནོད་པ་དར་ཆ་མ་ནུ་ཁ་ལང་རོ་དུ་ཨུ་འདུན་ག་ཨུ་དྲག་ཐག་ནོ་ཡིན་པ་ད་མྱོང་ཚོར་སི་ཨུ་ཚུགས་ཐོག་དེ་རྒྱལ་བ་རིན་ཆེན་བཀའ་སློབ་གཞི་བཟུང་ཡ་ཡ་ཨེ་ནི་ཨུ་ཀ་ང་དང་འོས་ཤོག་རང་དོན་དག་སྒྲུབ་རྒྱུ་དོན་དག་ག་ཞབས་བརྟན་སྒྲུབ་པོ་ར་ན་དྲག་ཐག་ཨུ་དྲང་ནོ་ཡིན་པར་མྱོང་ཚོར་སི་ཅིག་ནང་ལེན་རྙེད་ནས་ཡར་ལངས་ཨེ་ནི་རྟ་མགྲིན་སྔགས། སྟོང་ཕྲག་ཐིག་དེ་ཉུང་མཐའ་ལ་པའི་ཕྲེང་སྐོར་གཅིག་རེད་འདུག་ཡིན་ན་སྟོང་ཕྲག་དེ་གའི་དུ་མེད། ཡི་གེ་རང་དལ་ཞག་མ་ནུ་དེ་ཨ་ནི་རང་ཤ་གྲོགས་འཕྲིན་ལས་རྣམ་དག་རུ་དུ་ཡིན་པར། འོ་དེ་འདི་ང་དང་ས་བསགས་མེད་དེ་ཡེ་ཟེ་མ་ནུ་མེད་ནང་ལ་ཉན་ནས་ཡུར་ལང་འདུབ་ཡོད་ཆོག་ཡ། ཨ་ནི་འཕྲིན་ཆེན་ས་གོ་སོ་ཨ་ཡིན་རྟ་མགྲིན་ལྔ། ཕྲེང་སྐོར་གཅིག་གཅིག་ལུ་ཉུང་མཐའ་ལ་འོ་དེ་འདི་བསགས་རྒྱུ། འོ་དེ་འདི་ཡོངས་རྫོགས་སེ་ཅིག་སྐྱབས་འཇུག་དེ་གནང་པས་ཉག་ཨ་ནི་ཐ་མ་ཀོ་ལོང་མ་ནུ་ཡ། ཐི་ཐི་ཤར་ང་རྒྱལ་ཕྲག་དོག་ཡ་རེ་མ་ནུ་ཡ་ཡ། ཞི་བདེ་ལྷིང་འཇགས་ཐོག་ཨ་ནི་དེ་ཤི། རྒྱ་གར་གཞུང་སའི་སྟོབས་ལས་ལས་ངན་ཐོག་རང་ཤར་རང་དབང་ང་དང་མོན་པ་ཤར་མི་མང་ནང་ཤར། ཨ་ནི་སྙིང་རྗེ་སྐྱེ་དགེ་རྒན་ཡན་ཆད་ཤར་ཆ་ཚང་ཤར་རང་དབང་དེ་བི་སུ་ནའུ་ཡིན་པ་ཨ་ནི་ཞི་བདེ་ལྷིང་འཇགས་ཐོག་ཨ་ནི་བེད་སྤྱད་ནའུ་དེ་སྐྱབས་འཇུག་གནང་པས་ཉག་ངས་ཡར་བ་ཡ་ཞུས་འདུག་ཐུགས་རྗེ་ཆེ།